བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། བཙན་གཡེམ་དང་བརྙས་བཅོས་རིགས་ཀྱི་གནས་ཚུལ་འདི་སུ་ལའང་བྱུང་སྲིད་པ་ཞིག་རེད། ད་ག་ནང་བཞིན་བཙན་གཡེམ་བྱེད་མཁན་དེ་ཡང་ཕོ་མོ་གང་རུང་སུས་ཀྱང་བྱེད་སྲིད་པ་ཞིག་རེད། བཙན་གཡེམ་ཟེར་དུས་བུད་མེད་གཅིག་པོ་ལ་བྱུང་ཡ་ཞིག་དང་སྐྱེས་པ་ཕོ་ལ་མ་བྱུང་ཡ་དེ་འདྲའི་གི་གནས་ཚུལ་ཞིག་རྩ་བ་ཉིད་ནས་མ་རེད། ཟླ་བ་འདི་གི་ཚེས་12་ཉིན་མོ་དེ་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བུད་མེད་ནུས་ཤུགས་གོང་འཕེལ་ཚན་པས་ཀྱིས་བཙན་གཡེམ་མེད་པའི་བོད་མིའི་སྤྱི་ཚོགས་བསྐྲུན་ཐབས་ཀྱི་ལམ་སྟོན་ཡིག་ཆ་ཟེར་ཡ་ཅིག་འདུག་ཅེས་བཏོན་གནང་ཡོད་རེད། ད་རིང་ལམ་སྟོན་ཡིག་ཆ་འདི་དང་འབྲེལ་བའི་ཐོག་ནས་ད་རིང་རེས་གཟའ་པ་སངས་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡ། བཙན་གཡེམ་ཟེར་ན་ག་འདྲ་ཞིག་ལ་ཡ་ངོས་འཛིན་བྱེད་དགོས་ཡོད་མེད་དང་། ད་ག་ནང་བཞིན་ཕོ་མོ་གང་རུང་གིས་ད་བྱ་སྤྱོད་གང་འདྲ་ཞིག་ལ་ད་བཙན་གཡེམ་དང་འབྲེལ་བའི་གི་བྱ་སྤྱོད་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད། ད་ག་ནང་བཞིན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བཙན་གཡེམ་དང་བརྙས་བཅོས་རིགས་ཀྱི་གནས་ཚུལ་འདི་འདྲ་མ་ཡོང་བའི་ཆེད་དུ་གང་ཟག་སྒེར་སོ་སོ་དང་ད་ག་ནང་བཞིན་གྱི་སློབ་གྲྭ། ཕ་མ། སྤྱི་ཚོགས་ངོས་ནས་འགན་འཁུར་གང་དང་གང་བཞེས་དགོས་ཡོད་མེད། ད་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་སྤྱིར་བཏང་བུད་མེད་ནུས་ཤུགས་གོང་འཕེལ་གྱི་ཐོག་ལ་ཡ་ད་རིང་ང་ཚོ་འདུག་ཅེས་བགྲོ་གླེང་ཞུ་ཡ་ཡིན། ཨ་ནི་ད་རིང་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་མི་མང་སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་དང་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བུད་མེད་ནུས་ཤུགས་གོང་འཕེལ་ཚན་པའི་གི་འབྲེལ་མཐུད་པ་ཚེ་དབྱངས་ལགས་འདུག་ཅེས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ད་རྣམ་པ་གཉིས་ཀ་ལ་ཡ་ད་ཐོག་མ་འདི་ལ་ད་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་སྤྱིར་བཏང་ནས་ང་ཚོ་གི་བཙན་གཡེམ་དང་ད་འཆལ་སྤྱོད་ཟེར་ཡ་ཅིག་ཡོད་ར། ད་དབྱིན་སྐད་ཐོག་ནས་ཞུས་པ་རེད་ཅེ་ན་ད་ད་ལྟ་rape and sexual assault ཟེར་ཡ་ཅིག་ཡོད་ར། ད་འདི་ལ་ཅིག་ངོས་འཛིན་གནང་སྟངས་འདྲ་བོ་འདི་ག་འདྲས་ཅིག་གནང་དགོས་རེད། དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། ལས་རིམ་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངེད་ཀྱིས་གཙོ་བོ་ང་ཚོ་ཚད་འཛིན་ས་ཚིག་འདི་ཚོ་ལ་ཚད་འཛིན་ས་འགྲེལ་བཤད་མཐའ་གཏུགས་ས་དེ་ག་འདྲས་ཅིག་ཡོད་མེད་ཅིག་བིག་ཞུས་ན་བསམ་སོང་། ང་ཚོ་བོད་ཀྱི་ལོ་རྒྱུས་དེ་དེད་པ་ཡིན་ན་59་གོང་ལ་འདྲ་བོ་ཅིག་ཡིན་ན། བཙན་གཡེམ་ལབ་ནི་ཚིག་དེ་ཏན་ཏན་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་གི་འདུག་དེའི་ཐོག་ལ་མང་ཚོགས་ནས་བསམ་ཚུལ་དང་གནས་ཚུལ་གྱི་བྱུང་རྒྱུ་གི་ལོ་རྒྱུས་ཅིག་འདུག་དེ་མ་ཡིན་པ་ད་ཅིག་ཡང་བུད་མེད་སྟེང་འཚེ་བ་ལབ་ནས་དེ་འདྲས་ཅིག་བཀའ་མོལ་ཅིག་འདུག་མ་གཏོགས། དེ་མ་ཡིན་པ་ད་ཉེས་སྤྱོད། བརྙས་བཅོས། ཆད་གཅོད། སུན་གཙེར། སུན་གཙེར་བཟོས། རེད་བ། སུན་གཙེར་བཟོས་པ། དེ་ཚོ་ལ་ང་ཚོ་ཕལ་ཆེར་འགྲེལ་བཤད་དམིགས་སུ་བཀར་ནས་ད་ཡོད་པ་འདྲ་བོ་མི་འདུག་རེད་བ། ད་སྔོན་མ་རྒྱལ་པོ་སྲོང་བཙན་སྒམ་པོ་སྐབས་ལ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ལ་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཁྲིམས་འགལ་གྱི་ལས་ཀ་ལྷག་པར་དུ་བཙན་གཡེམ་དང་ལོག་གཡེམ་དང་དེ་འདྲའི་སྐབས་ལ་ཡང་སྒྲིག་གཞི་ག་འདྲས་གཏན་འབེབས་བྱེད་དགོས་འདུག་དེ་གིས་ཡང་སྤྱི་ཚོགས་ནང་ལོགས་ལ་ཅིག་ཞི་བདེ་ལྷིང་འཇགས་ག་འདྲས་ཡོང་གི་ཡོད་མེད་དེ་འདྲའི་གི་འབད་བརྩོན་ཞིག་འགྲོ་འདུག་མ་གཏོགས། ད་ད་ལྟ་ང་ཚོ་59་རྗེས་ལ་བཙན་བྱོལ་སྤྱི་ཚོགས་ལྷག་པར་དུ་ང་ཚོ་རྒྱ་གར་ལ་ད་བོད་མིའི་སྒྲིག་འཛུགས་གནས་བསྡད་ཀྱི་ཡོད་དུས་ང་ཚོ་ཚད་འཛིན་ས་དེ་རྒྱ་གར་ཁྲིམས་ཡིག་དེ་ཆགས་ཀྱི་ཡོད་རེད། སོ་རྒྱ་གར་ཁྲིམས་ཡིག་དེ་ནང་ང་ཚོ་འདུག་སེ་ལྟ་བ་ཡིན་ན་ད་ལྟ་ཉེས་ཆད་བཅའ་ཡིག་ལབ་ནས་རེད་བ། འདུག་སེ་ལྟ་Indian Penal Code ལབ་ནས་དེ་གི་གཞི་བཟུང་འགྲོ་བ་ཡིན་ན། ད་ལྟ་བརྙས་བཅོས་ལབ་ན་sexual assault ལབ་ཡ་དེ་རེད་འདུག་བ། དེ་ད་ལྟ་རྒྱ་གར་གི་ད་ལྟ་Indian Penal Code ངས་གོང་དུ་ཞུས་པ་ནང་བཞིན་རེད། དེ་གི་དོན་ཚན་351་ནང་འགྲེལ་བཤད་དཔེ་གསལ་པོ་རྒྱག་ཤག་གང་ལྟར་ཕོ་གཅིག་ཡིན་ནའི་རེད། མོ་གཅིག་ཡིན་ནའི་རེད། བྱེད་སྟངས་འདི་གིས་ཕར་ཕྱོགས་གཅིག་ལ་ཉེན་ཁ་སླེབས་ཡ། ཞེད་སྣང་སླེབས་ཡ། འཚེར་སྣང་སླེབས་ཡ། ཕར་ཕྱོགས་འདི་དམ་བཏགས་ཡ། འདི་འདྲའི་གི་གནས་ཚུལ་ཅིག་བྱུང་བ་ཡིན་ན་ཁོ་ངག་ངོས་ནས་ཡིན་ནའི་རེད། ལུས་ངོས་ནས་ཡིན་ནའི་རེད། རེད་བ། འདི་འདྲ་ཞིག་སླེབས་པ་ཡིན་ན་ཁོ་སྐྱོན་མ་བརྒྱབ་ནས་སྐྱོན་རྒྱག་ཡས་ཀྱི་ཉེན་ཁ་གི་གོ་བ་ཅིག་བཏང་པ་ཡིན་པ་ཡིན་ནའི་ཡང་འདི་བརྙས་བཅོས་ཆགས་ཀྱི་ཡོད་བ། assault ཆགས་ཀྱི་ཡོད་བ། འདི་ད་ལྟ་རྒྱ་གར་གྱི་ཉེས་ཆད་བཅའ་ཡིག་351་ནང་དཔེ་མ་སྲིད་གསལ་པོ་རེད། འདི་ལ་སྨིན་པའི་ལབ་དགོས་རེད། ད་འདི་ལ་དཔག་པའི་ཉེས་པ་འདི་ད་ལྟ་IPC་ཞུས་ཆོག་པ་ཅིག་རེད། IPC་གི་352་ནང་ལ་ཉེས་པ་དཔེ་མ་སྲིད་གསལ་པོ་རེད། ཉུང་མཐའ་ལ་ཟླ་བ་3་བཙོན་ཁང་། དེ་མེད་ན་ལོ་5་བར་དུ་བཙོན་ཁང་འགྲོ་ཡས་ཀྱི་དེ་འདྲའི་གནས་སྟངས་ཅིག་ཡོད་རེད། ད་ཆད་གཅོད་ལབ་པ་ཡིན་ནའི་རེད། སུན་གཙེར་ལབ་པ་ཡིན་ན་ད་ལྟ་ཕལ་ཆེར་ང་ཚོ་དབྱིན་ཇི་ནང་ལ་sexual harassment ལབ་ཡ་དེ་རེད་ཤག་དེ་རྒྱ་གར་རང་ནང་ལོགས་ལ་2013་གྱི་ཟླ་བ་12་ནང་ལོགས་ལ་དེ་བསྐྱར་ཞིབ་མང་པོ་ཅིག་ཕྱིན། ད་དཔེ་མ་སྲིད་ནན་པོ་བཟོས་བྱས། དེ་ག་རེ་འདུག་ལབ་ན་ཁོང་ཚོས་ཀྱི་དེ་མང་པོ་ཅིག་ལས་ཀ་བྱེད་ས་ལ་ཡོང་གི་འདུག་ལབ་ནས་གསལ་པོ་དཔེ་ལབ་ཤག་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་ཡིག་ཆ་ནང་ལོགས་ལ་བྱེད་དགོས་ཡ་དང་མ་བྱེད་དགོས་ཡ་ཕོན་ཆེན་པོ་ཅིག་ད་ལྟ་ལས་ཀ་བྱེད་ས་ལ། ཡིན་དུས་རྒྱ་གར་རང་ནང་ལོགས་ལ་ཡིན་ནའི་ཁྲིམས་གཞི་བཟུང་བྱས་པ་ཡིན་ན། ཆད་གཅོད་མང་པོ་ཅིག་ལས་ཀ་བྱེད་ས་ལ་ཡོང་དུས་ཡང་འདི་ལ་དཔག་པའི་ཉེས་པ་དེ་དཔེ་མ་སྲིད་གསལ་པོ་རེད་ཤག་དཔེར་ན་ང་ལ་ལས་རོགས་གཅིག་གིས་ཕོ་གཅིག་གིས་དགོང་དག་ངའི་ཚང་ནས་ཁ་པར་འདོད་པ་མེད་ནས་བཏང་གི་ཡོད་ན། གལ་སྲིད་ང་ལ་དཔང་རྟགས་དེ་ཡོད་ན་ངས་སང་ཉིན་ཉེན་རྟོག་པ་ལ་རྩིས་སྤྲད་པ་བྱས་ངེད་ཀྱིས་འདུག་དེབ་སྐྱེལ་བྱས་པ་ཡིན་ན་དེ་གནས་ཚུལ་དེ་ལོ་3་ཉུང་མཐའ་ལ་རེད་ཤག་བཙོན་ཁང་ལ། ད་འདི་ནང་བཞིན་ད་ཁོ་ཉེན་ཁ་ཚབས་ཆེ་ལོས་ལ་དཔག་པའི་རེད་བ། ཅིག་བཙན་གཡེམ་བྱེད་གྲོགས་བྱེད་ཡ་ལ་སོགས་པ་དང་ད་ཅིག་ལག་པ་འཆང་ཡ་འཕུར་ཡ་ལ་སོགས་པ་ད་དེ་འདྲས་བྱུང་ན་ཨ་ནི་ལོ་3་ལོ་5་ཨ་ནི་དངུལ་ཐོག་ནས་ཉེས་པ་ཕོན་མཐོན་པོ་ཕོན་ཆེན་པོ་ཆད་པ་རྒྱག་ཡ་དེ་འདྲས་དེ་འདྲས་ཀྱི་གནས་ཚུལ་ཞིག་རེད་ཤག་ད་ང་ཚོ་ཉེན་ཁ་ལྗིད་ཤོས་དེ་བཙན་གཡེམ་རེད། ད་བཙན་གཡེམ་དེ་ཉེས་སྤྱོད་དང་བརྙས་བཅོས་དང་ཆད་གཅོད་དང་ཚང་མ་གི་ད་ཚད་མཐོ་ཤོས་དེ་ད་བཙན་གཡེམ་ཡིན་དུས་བཙན་གཡེམ་ནང་ལ་འཁྲིག་སྤྱོད་དེ་ཡིན་གཅིག་མིན་གཅིག་དགོས་ཡ་ཅིག་དབྱིན་ཇི་ནང་ལ་ཡིན་ན་ད་ཐད་ཀར་བསྒྱུར་ན་འགྲིག་གི་ཡོད་མེད་ཧ་མ་སོང་། Penetration ལབ་ཡ་དེ་དེ་བྱུང་ཡས་ཀྱི་དཔང་རྟགས་ཅིག་ཡོད་པ་ཡིན་ན་རྒྱ་གར་ཁྲིམས་གཞི་བཟུང་ཡིན་ན་ཉུང་མཐའ་ལ་ལོ་7། ད་ཕྱིས་སུ་ཡིན་ན་རྒྱ་གར་ནང་ལོགས་ལ་འདིའི་ཐོག་ལ་དོ་སྣང་ཅིག་སླེབས་དུས་བཙན་གཡེམ་ཐོག་ལ་ཡང་ནས་ཡང་དུ་ཁྲིམས་འདི་བསྐྱར་ཞིབ་བྱེད་ཀྱི་ཡོད་དུས་ད་ཚེ་བཙོན་བཟོ་ཡ་ལ་སོགས་པ་དང་ད་2013་དང་14་བར་དུ་ལ་བཙན་གཡེམ་དང་འབྲེལ་བའི་མི་མ་འདྲ་བཞི་ལ་རྒྱ་གར་མངའ་སྡེ་ཁྲིམས་ཁང་གི་ར་རྫོང་ཁྲིམས་ཁང་རང་གི་སྲོག་ཐོག་ཉེས་པ་བཏང་ཡ་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་ཡོད་རེད། བྱས་ཙང་རྒྱ་གར་གྱི་ད་ལྟ་ཡིག་ཆ་གཞིར་བཟུང་ཞུས་པ་ཡིན་ན་Indian Penal Code གཞིར་བཟུང་ཚད་གཞི་ཞིག་བརྒྱབ་པ་ཡིན་ན་འགྲེལ་བཤད་དེ་འདྲས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཁྲིམས་ཐོག་ནས། ལགས་སོ། དེ་ནས་ད་ལྟ་ད་ཚེ་དབྱངས་ལགས་ལ་དྲི་བ་ཤོད་ཅིག་ལ་ད་ལྟ་ཟླ་བ་འདི་གི་ཚེས་12་ཉིན་མོ་དེ་ལ་ད་ནང་སྲིད་ལས་ཁུངས་ཀྱིས་ད་བཙན་གཡེམ་མེད་པའི་བོད་མིའི་སྤྱི་ཚོགས་བསྐྲུན་ཐབས་ཀྱི་ལམ་སྟོན་ཡིག་ཆ་ཟེར་ཡ་ཅིག་ད་ལྟ་ནང་སྲིད་ལས་ཁུངས་བརྒྱུད་ནས་འདུག་སེ་མར་བཏོན་གནང་སོང་། ཡིག་ཆ་འདིའི་ནང་ལོགས་ལ་ད་གཞོན་སྐྱེས་དོ་བདག་རེད། ད་ག་ནང་བཞིན་ཕ་མ་རེད། སློབ་གྲྭ་ལས་ཀ་བྱ་ཡུལ་ཚོ་འདི་ཚོའི་ནང་ལོགས་ནས་སོ་སོ་འགན་འཁྱེར་དགོས་པ་ག་རེ་ག་རེ་ཡིན་མིན་དང་། ད་ག་ནང་བཞིན་གྱི་ད་བྱེད་དགོས་པ་དང་བྱེད་མི་དགོས་པ་དེ་འདྲས་ཀྱི་ལམ་སྟོན་ཁག་ཅིག་འདུག་སེ་བཏོན་གནང་འདུག་ད་འདི་ཚེ་དབྱངས་ལགས་ད་ལྟ་ད་ཅིག་བུད་མེད་ནུས་ཤུགས་གོང་འཕེལ་ཚན་པའི་གི་འདི་གི་འབྲེལ་མཐུད་པ་ཡིན་པའི་ཆ་ནས་ད་ལྟ་འདི་ལམ་སྟོན་ཡིག་ཆ་འདི་ཅིག་ག་ལབ་དགོས་རེད། ད་འདི་འདྲ་ཅིག་སྟོན་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ག་རེ་གཟིགས་ཡོད་ན། ལགས། ད་འདི་གཙོ་ཆེ་ཤོས་འདི་2013་ལོ་ལ་ད་ལྟ་མོན་གྷོ་ནང་ལ་བུ་མོ་ལོ་ན་5་བྱས་པ་ཅིག་ལ་བཙན་གཡེམ་གྱི་གནས་ཚུལ་ཅིག་ཐོན་པ་རེད། ད་འདི་བཙན་གཡེམ་གྱི་གནས་ཚུལ་དེ་ཐོན་པའི་སྐབས་ལ་ཨ་ནི་པཱ་ལགས་དེ་གིས་ཡར་ཞུས་པ་ཡིན་ནའི་ཨ་ནི་ས་གནས་ཀྱི་ཐག་གཅོད་བརྒྱུད་རིམ་གནང་སྟངས་དང་ཁོ་རང་ཚོ་གི་དེ་རྒྱ་གར་གྱི་ཁྲིམས་ཐོག་ནས་མ་འགྲོ་ཡ་གི་གནས་སྟངས་དང་སྦས་གསང་གནང་ཡ་གི་གནས་སྟངས། ང་ཚོའི་གི་བོད་མིའི་སྤྱི་ཚོགས་འདི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡ་རབས་བཟང་སྤྱོད་ཁྱད་ཆོས་དེ་ལ་ཨ་ནི་དོ་ཕོག་ཞིག་འགྲོ་གི་འདུག་ཟེར། དེ་འདྲའི་དོ་ཕོག་འགྲོ་ཡ་གི་གནས་སྟངས་ཆགས་དུས་འདི་ཨ་ནི་ང་ཚོ་གི་མ་ཁྱབ་པ་ཡིན་ན་ཨ་ནི་ང་ཚོའི་གི་སྣང་བརྙན་འདི་ཨ་ནི་ཡག་པོ་ཆགས་ཀྱི་མི་འདུག་དེ་འདྲའི་ཅིག་གི་གནས་སྟངས་སླེབས་དུས་ཨ་ནི་དེ་འདྲ་བྱས་ནས་བཞག་པ་ཡིན་ན་མ་འོངས་པ་ལ་དེ་རིགས་ཀྱི་གནས་སྟངས་དེ་མང་རུ་འགྲོ་ཡ་ར། འཆལ་སྤྱོད་དང་བཙན་གཡེམ་གྱི་གནས་སྟངས་དེ་ང་ཚོ་སྤྱི་ཚོགས་ནང་ལ་མང་རུ་འགྲོ་ཡ། ཨ་ནི་དེ་མ་ཟད་ཨ་ནི་ཡར་ཞུ་གཏུག་བྱེད་མཁན་དེ་ལ་དྲང་བདེན་མ་ཐོབ་ཡ། ད་འདི་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་ཡ་དེ་མང་རུ་འགྲོ་ཡ་དེ་ངེས་གཏན་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ང་ཚོའི་བཀའ་ཤག་དང་དེ་ནང་བཞིན་གྱི་ད་བོད་མིའི་སྒྲིག་འཛུགས་ངོས་ནས་སེམས་འཚབ་ཆེན་པོ་ཞིག་ངང་ནས་ཨ་ནི་ང་ཚོ་སྡེ་ཚན་ལ་བུད་མེད་ནུས་ཤུགས་གོང་འཕེལ་སྡེ་ཚན་ལ་འདུག་སེ་ནི་ལམ་སྟོན་ཅིག་ཡིག་ཆ་ཅིག་མར་བཏོན་དགོས་ཀྱི་འདུག་ཟེར་ནས་ཨ་ནི་ད་དེ་འདྲས་ཅིག་བཀའ་ཕེབས་རེད། འདི་བཀའ་ཕེབས་པ་ནང་བཞིན་གྱི་ཨ་ནི་དམིགས་ཡུལ་འདི་ཟིན་ནས་ང་ཚོ་མ་འོངས་པ་སྤྱི་ཚོགས་ནང་ལོགས་ལ་ནི་འདི་འདྲས་ཅིག་མ་ཡོང་བ་ཡང་ན་ཉུང་དུ་བཏང་ཐུབ་ཡ། གལ་སྲིད་ད་ག་ཚོད་ཐབས་ཤེས་བྱས་ནས་ད་ཡོང་པ་ཡིན་ན་ཡང་དེ་ཡོང་པ་འདི་ཨ་ནི་ལེགས་བཅོས་ཅིག་བྱེད་ཐུབ་ཡ། ཨ་ནི་ཐག་གཅོད་བརྒྱུད་རིམ་ཡག་པོ་ཅིག་རྒྱ་གར་ཁྲིམས་ཐོག་ནས་འགྲོ་ཐུབ་པའི་དེ་འདྲས་ཅིག་གི་འབད་བརྩོན་ཆེད་དུ་ཨ་ནི་དེ་འདྲས་ཅིག་དམིགས་ཡུལ་འཁྱེར་ནས་ང་ཚོ་གི་དེབ་ཆུང་དེ་ད་ལྟ་ལམ་སྟོན་ཡིག་ཆ་འདུག་སེ་བཏོན་རེད་ལགས། ལགས། ད་བསྟན་འཛིན་ཟླ་སྒྲོན་ལགས་སྤྱིར་བཏང་ད་ལྟ་འདི་ལམ་སྟོན་ཡིག་ཆ་འདུག་སེ་གཟིགས་ཡོད་ཀྱི་རེད། ད་འདི་ལམ་སྟོན་ཡིག་ཆ་འདི་ད་ཅིག་ད་ཁྱེད་རང་ངོས་ནས་ཅིག་བལྟས་པ་རེད་ན་འདི་ཅིག་གལ་ཆེ་ཆུང་ག་འདྲ་ཅིག་ལ་ངོས་འཛིན་ཞུ་གནང་གི་ཡོད། ལགས་འོང་ཅི་ལགས། ད་འདི་གལ་ཆེན་པོ་ཡིན་དང་མིན་གྱི་ད་ལྟའི་གི་གནས་སྟངས་དང་གནས་ཚུལ་ད་འདས་པའི་ལོ་རྒྱུས་ནང་ལ་ཡིན་ནའི་རེད། ཉེ་བའི་ཆར་ལ་ཡིན་ནའི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་མང་པོ་ཅིག་ད་གསལ་ཁ་ཐོན་ཡོང་གི་ཡོད་རེད། འདི་འདྲའི་གི་གནས་ཚུལ་ཅིག་སླེབས་དུས་ལམ་སྟོན་ཡིག་ཆ་འདིའི་རིགས་སུ་གྱུར་བ་གལ་ཆེན་པོ་ཙམ་མ་ཡིན་པ་དགོས་ངེས་ཅན་ཅིག་ལ་ཏན་ཏན་ཅིག་ཆ་བཞག་གི་ཡོད་ཞུ་ཡ་ཡིན། ད་ལྟ་ནང་སྲིད་ལས་ཁུངས་ངོས་ནས་ལྷག་པར་དུ་བུད་མེད་ནུས་ཤུགས་ཚན་པ་གིས་ད་རིང་འདི་འདྲའི་ཅིག་འབད་བརྩོན་བྱས་བྱས། འདི་འདྲའི་ཅིག་པར་སྐྲུན་བྱས། ད་རིམ་པས་རིམ་པས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདུག་སེ་བཀྲམ་ཡོང་དུས། འདི་ཚོའི་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བུད་མེད་སྟེང་གནས་ཚུལ་ག་འདྲ་ཅིག་ཡིན་རུང་ད་རྒྱ་ཆེ་ས་དང་ཚབས་ཆེ་ས་ལ་བཙན་གཡེམ་ཡིན་ནའི་རེད། རྒྱ་ཆུང་ས་ལ་ཅིག་སུན་པོ་བཟོ་ཡ་ལ་སོགས་པ་དང་འཆལ་སྤྱོད་རིགས་སུ་གྱུར་པ་ག་འདྲ་ཅིག་ཡིན་ནའི་འདི་གིས་ང་ཚོ་སྤྱི་ཚོགས་ཀྱི་སྟོབས་ཁོ་རང་སྤྱི་ཚོགས་ཀྱི་ནུས་པ་དེ་ཉམས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། སྤྱི་ཚོགས་ཀྱི་ནུས་པ་དེ་ག་དུས་ཉམས་པ་ཡིན་ནའི་དེ་ཚོའི་གི་ཆབ་སྲིད་འཛིན་སྐྱོང་རིག་གནས་ལས་གནས་ག་རེ་ཡིན་ནའི་གི་གྲུབ་འབྲས་དེ་ནུས་པ་དང་མ་རྩ་སྤུངས་པ་ལ་དཔག་པའི་སླེབས་ཀྱི་མེད་པ་དེ་གསལ་པོ་རེད། ད་ལོ་རྒྱུས་ཁོ་རང་ནང་ལོགས་ལ་དེ་ཅིག་སྤྱི་ཚོགས་ཚན་རིག་པ་ཚོ་གིས་གསུངས་བཞག་ཅིག་ཡོད་དུས། ད་ང་ཚོ་འདིའི་ཐོག་ལ་གདོང་ལེན་བྱེད་ཡས་ཀྱི་རིམ་པ་མ་འདྲ་གསུམ་ཞིག་ཡོད་རེད། གཙོ་བོ་མང་ཚོགས་རང་ནས་སྒེར་སོ་སོའི་ངོས་ནས་ཡིན་ནའི་རེད། དེ་ཡིན་ནའི་ད་ནུས་པ་ཆེ་ཤོས་འདི་སྒྲིག་འཛུགས་ཅིག་གིས་བྱེད་ཐུབ་ཀྱི་ཡོད་རེད། འཛིན་སྐྱོང་ནས། སོང་ཙང་ད་རིང་གནད་དོན་འདིའི་སྒང་ལ་འཛིན་སྐྱོང་ནས་འབད་བརྩོན་ཏན་ཏན་བྱས་ཡོད་རེད། ད་2011་ལ་བསྟན་འཛིན་སྒང་གནས་ཚུལ་ཡིན་ནའི་རེད། 2013་མོན་གྷོ་ཡིན་ནའི་རེད། 2014་གོ་པལ་པུར་ཡིན་ནའི་རེད། ད་འདི་ནང་བཞིན་གནས་ཚུལ་གསལ་ཁ་མ་ཐོན་མ་གཏོགས་གསལ་ཁ་ག་དུས་ཐོན་དུས་འཛིན་སྐྱོང་ངོས་ནས་གནང་ཡོད་རེད། དེ་ཡིན་ནའི་ད་ང་ཚོ་སྐབས་རེ་སྐབས་རེ་བོད་པའི་གཏམ་དཔེ་ལ་ཡོད་རེད། ཁ་བཤད་ཆུ་ཡི་ལྦུ་བ་ལབ་ནས། ད་ཁ་ནས་བཤད་རྒྱུ་དེ་ཆུ་ལྦུ་བ་ནང་བཞིན་ཡང་ཡལ་འགྲོ་གི་ཡོད་རེད་བ། ད་དམིགས་སུ་བཀར་ནས་ཅིག་དེབ་ཅིག་བཏོན། ལམ་སྟོན་ཅིག་འདི་ག་ལས་ད་བོད་མིའི་སྒྲིག་འཛུགས་ཀྱི་མཚན་རྟགས་ལབ་དགོས་རེད། ད་འདི་ཡོད་དུས་ཚང་མས་ཀྱི་འདི་ལ་བརྩི་ཐུབ་ཡ། གུས་བརྩི་བྱེད་ཐུབ་ཡ། ད་འདི་ག་གི་སྒྲིག་འཛུགས་ངོས་ནས་གནས་ཚུལ་འདི་འདྲའི་ཐོག་ལ་དགོངས་པ་ག་འདྲས་ཅིག་བཞེས་ཀྱི་ཡོད་མེད། འདིའི་ཐོག་ལ་ལམ་སྟོན་ག་འདྲས་ཅིག་གནང་གི་ཡོད་མེད་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་མཁན་ཡིན་ནའི་རེད། ཁྱིམ་ཚང་ནང་ལོགས་ཀྱི་ཕ་མ་ཚོ་ཡིན་ནའི་རེད། སློབ་གྲྭ་གི་འགན་འཛིན་ཚོ་ཡིན་ནའི་རེད། ཚང་མས་ཀྱི་འདིའི་ཐོག་ལ་མགོ་ཚོས་དགོས་ཡ་དེ་གནད་འགག་ཅིག་རེད། གཉིས་པ་དེ་ཏན་ཏན་ཡིག་ཆ་འདི་ད་ནས་བཟུང་ནས་སྤྱི་ཚོགས་ནང་ལོགས་ལ་ཚད་འཛིན་ས་ད་ག་རེ་ཁྲིམས་མཐུན་གྱི་ཡིག་ཆ་ཅིག་ཏན་ཏན་ཆགས་ཀྱི་རེད་བསམ། གང་ཡིན་ཟེར་ན་སྒྲིག་འཛུགས་ཀྱིས་ད་མར་ལམ་སྟོན་གནང་པའི་གི་ཡིག་ཆ་ཅིག་ཡིན་དུས་བྱས་ཙང་འདི་དགོས་ངེས་ཅན་ཡིན་པ་མ་ཟད། ཨ་ནི་ཧང་སང་ཡ་གི་ད་འདས་པའི་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། མ་འོངས་པ་ང་ཚོ་དངོས་གནས་སྤྱི་ཚོགས་སྲ་བརྟན་ཡོང་ཡ་དང་གང་ས་ཅི་ཐད་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས། ལགས་འོ། ད་ལྟ་ཟླ་སྒྲོན་ལགས་གསུང་ཡ་འདི་ད་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་ག་ལབ་དགོས་རེད། ད་ཅིག་དང་དུ་བླངས་བྱས་འདི་འདྲའི་ཡིག་ཆ་བཏོན་ཡ་འདི་ད་ཅིག་གལ་ཆེན་པོ་རེད། ད་ཅིག་ཐུགས་ཕན་གསོས་ཀྱི་རེད་གསུང་གི་ཡོད་རེད་བ། ལགས་སོ། ད་འདི་ནས་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཅིག་ད་ལྟ་དེབ་འདིའི་ནང་ལོགས་ལ་བལྟས་པ་རེད་ཟེར་ན་སྤྱི་ཚོགས་ནང་ལོགས་ལ་ད་བཙན་གཡེམ་རིགས་ཀྱི་ད་མ་ཡོང་བའི་ཆེད་དུ་ད་སྔོན་འགོག་དོ་བདག་རང་ཉིད་དང་ད་ག་ནང་བཞིན་ཕ་མ་སློབ་གྲྭ་ནས་བྱས་ད་ག་ནང་བཞིན་གྱི་ལས་ཀ་བྱ་ཡུལ་འདྲ་བོ་ཞིག་ན་དེ་ཚོ་འགན་ག་རེ་ག་རེ་འཁྱེར་དགོས་ཡོད་མེད་དེ་འདྲའི་ཁག་ཅིག་འདུག་ཟེར་ན་ད་འདི་ན་གསལ་ཤག་དེ་འདུག་ད་ཐོག་མ་དེ་ལ་དོ་བདག་རང་ངོས་ནས་ཅིག་འགན་འཁྱེར་དགོས་པ་དེ་ག་རེ་གཟིགས་འདུག་ད་འདི་ཚེ་དབྱངས་ལགས་ཅིག་གསུང་རོགས་གནང་། ད་གཙོ་ཆེ་ཤོས་དེ་སུ་འདྲ་ཅིག་ཡིན་ནའི་དང་པོ་བཙན་གཡེམ་དང་འཆལ་སྤྱོད་དང་ར་དེ་ཚོ་ཅིག་གི་གོ་དོན་འགྲེལ་བརྗོད་བྱེད་སྟངས་དེ་ཅིག་གོ་རྟོགས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ། རྨང་གཞིའི་གོ་རྟོགས་འདི་རང་ཅིག་དགོས་ཀྱི་རེད། གཉིས་པ་དེ་ལ་ཨ་ནི་ཁྲིམས། དམིགས་བསལ་གྱི་ད་ལྟ་བཙན་གཡེམ་དང་འཆལ་སྤྱོད་རིགས་ཀྱི་འབྲེལ་བའི་གི་ཁྲིམས་ཐོག་རྒྱ་གར་ད་ང་ཚོ་བཅའ་ཁྲིམས་ཐོག་ནས་ད་ཡོད་མ་རེད་དེ། རྒྱ་གར་ཁྲིམས་ཐོག་ནས་ཡོད་དུས་དེའི་ཁྲིམས་དེ་ཨ་ནི་བསྒྱུར་བཅོས་བཏང་གི་ཡོད་ནའི་རེད། ག་དུས་གསར་པ་བཟོ་གི་ཡོད་ནའི་དེར་དཔག་པའི་གི་ང་ཚོ་དེ་གི་ཨ་ནི་ཤེས་རྟོགས་དེ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་འདུག་དྲན་གྱི་འདུག་ལགས་སོ། ད་ཟླ་སྒྲོན་ལགས། ད་འདི་སྐོར་ལ་ད་ལྟ་ལམ་སྟོན་ཡིག་ཆ་འདིའི་ནང་ལོགས་ལ་ཡང་དོ་བདག་ངོས་ནས་ཅིག་འགན་འཁྱེར་དགོས་པ་ཅིག་ཁག་ཅིག་མང་པོ་ཞིག་གསལ་འདུག་ད་དོ་བདག་ངོས་ནས་ཅིག་འགན་འཁྱེར་དགོས་ཡ་ཅིག་ཡོད་རེད་བ། ད་ད་ལྟ་གོང་དུ་ད་ལྟ་ཚེ་དབྱངས་ལགས་གསུངས་སོང་། ད་ལྟ་ནང་ཡང་མ་ཚུད་པ་དེ་འདྲ་ཅིག་ཟླ་སྒྲོན་ལགས་འདི་སྐོར་གསུངས་ཡོད་ན། གཙོ་བོ་ཚེ་དབྱངས་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་གནང་སོང་། ད་ལྟ་ཡིག་ཆ་ནང་ལོགས་ལ་སློབ་ཚན་དང་པོ་ལབ་དགོས་རེད། ད་དོན་ཚན་དང་པོ་ཁོ་རང་སྒེར་ངོས་ནས་བྱེད་ཐུབ་ཡ། ནང་ནས་བྱེད་ཐུབ་ཡ། ང་ཚོ་སྤྱི་ཚོགས་ལ་རྒྱ་ཆེ་ས་ལ་ད་ལྟ་དཀའ་ངལ་ཅིག་ཡོད་རེད། ཉེན་ཁ་ཅིག་ཡོད་དུས་ག་རེ་རེད་ཟེར་ན། ཨ་ལེ་དང་པོ་མི་གང་ཟག་འདི་གིས་སོ་སོ་ཁྱིམ་ཚང་ནང་ལོགས་ལ་ར་ཁོར་ཡུག་ཆུང་ས་ནས་ཕྱིན་ནས་ར། གལ་སྲིད་འདིའི་ཐོག་ལ་གོ་རྟོགས་གསལ་བོ་ད་ལྟ་ངོས་འཛིན་ཐུབ་ཡ། གང་ཟག་ངོས་ནས་ཡིན་དུས་སོ་སོ་ངོས་ནས་སོ་སོ་ལ་གནས་ཚུལ་བྱུང་མ་བྱུང་ཁྱད་པར་ཡོད་མ་རེད་དེ། ཡིན་ནའི་སྤྱི་ཚོགས་ནང་ལ་གཅིག་ལ་གནས་ཚུལ་ཞིག་འཕྲད་ཀྱི་ཡོད་ན་དེ་སྤྱི་ཚོགས་ཀྱི་དཀའ་ངལ་ཡིན་པ་དང་། སྤྱི་ཚོགས་འདི་ང་རང་ཚོ་ཚང་མ་གིས་བཟོས་པའི་གི་ཁྱིམ་ཚང་ཅིག་ཡིན་དུས། ཕར་ཕྱོགས་འདི་གི་དཀའ་ངལ་དེ་སོ་སོའི་གི་ཡིན་པ་ག་དུས་ནས་ང་ཚོ་འདི་ནས་གྲོལ་ཐབས་བྱེད་ཡ་ལ་སོགས་པ་དང་གསང་རྒྱ་བྱེད་ཡ་དེ་ང་ཚོ་སྤྱི་ཚོགས་ཀྱི་ན་ཚ་ནད་གཞི་ཅིག་ལ་ང་ཚོ་ངོས་འཛིན་ནས་གང་ལྟར་སོ་མ་སོ་ནས་ར་ཁ་གི་སོ་གཅིག་རུལ་བ་ཡིན་ན་ཚང་མ་ལ་སྐྱོན་རྒྱག་གི་ཡོད་ནང་བཞིན། ང་ཚོ་བཙན་བྱོལ་སྤྱི་ཚོགས་ཆུང་ཆུང་ཞིག་ཡོད་ཅིག་དང་ང་ཚོ་ཁྱིམ་ཚང་ཆུང་ཆུང་ཞིག་ཡིན་དུས་གཅིག་ལ་དཀའ་ངལ་འཕྲད་ན་ང་ཚོ་ཚང་མས་ཀྱི་སྒེར་གང་ཟག་ཚང་མ་གི་འགན་འཁྱེར་ཐུབ་ཡ། ད་དེ་འགན་འཁྱེར་ཐུབ་ཡ་ལ་གཙོ་བོ་ག་རེ་ལབ་ན་གོ་རྟོགས་དེ་དགོས་རེད་བསམ་གྱི་འདུག་བྱས་ཙང་གོ་རྟོགས་ཡོང་དགོས་ཡ་ལ་ད་རིང་ལམ་སྟོན་ཡིག་ཆ་འདིའི་ནང་ལོགས་ལ་སྒེར་སོ་སོའི་ངོས་ནས་གོ་རྟོགས་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་མི་འདུག་དཔེ་མ་སྲིད་ལམ་སྟོན་ཡག་པོ་ཞིག་གནང་གི་ཡོད་དུས་ང་རང་ཚོ་ཚང་མས་ཀྱི་ཅིག་འདིའི་ཐོག་ལ་དོ་སྣང་བྱེད་ཡ། ཨ་ལ་དང་པོ་དེ་གནད་འགག་ཅིག་ལ་བརྩི་ཐུབ་པ་ཡིན་ན་སྒེར་སོ་སོའི་ངོས་ནས་ཨ་ནི་ཏན་ཏན་སྤྱི་ཚོགས་ཀྱི་རང་བཞིན་གྱི་ཤུགས་རྐྱེན་ཅིག་ཐེབས་ནས་འདིའི་ཐོག་ལ་འགན་ཅིག་འཁྱེར་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་འདི་ནས་ཚེ་དབྱངས་ལགས། ད་ལྟ་ལམ་སྟོན་གྱི་ཡིག་ཆ་འདིའི་ནང་ལོགས་ལ་ད་ཕ་མ་དང་སློབ་གྲྭ་ནས་འགན་འཁྱེར་དགོས་པ་ཡང་ཁ་ཤས་ཤིག་འདུག་ཅེས་འདི་ནང་ལོགས་ལ་ཡང་གསལ་བསྡད་ཤག་ད་སློབ་གྲྭ་དང་ཕ་མ་ནས་ཅིག་གི་ག་ཚོད་སྐོར་བཙན་གཡེམ་དང་བརྙས་བཅོས་རིགས་འདི་ཚོ་མ་ཡོང་བའི་ཆེད་དུ་འགན་ག་རེ་ག་རེ་འཁྱེར་དགོས་ཀྱི་རེད། ད་འདི་དང་མཉམ་དུ་ད་དུང་དྲི་བ་ཞུ་ཡ་ཅིག་ལ་ཡ་ད་འདུག་ལམ་སྟོན་ཡིག་ཆ་ད་རིང་འདུག་སྟོན་གནང་བ་རེད། ད་ཡིན་ནའི་ཅིག་ཕྱོགས་མཐའ་ཁག་ལ་ཡ་ཅིག་ད་འདིའི་ཐོག་ལ་ཅིག་ཧ་གོ་ཡའི་ཆེད་དུ་གོ་རྟོགས་ཡོང་ཡའི་ཆེད་དུ་ཅིག་ད་བུད་མེད་ནུས་ཤུགས་གོང་འཕེལ་ཚན་པའི་ངོས་ནས་ཅིག་ག་ལབ་དགོས་རེད། འདིའི་ཐོག་ལ་ཟབ་སྦྱོང་ཟེར་དགོས་རེད། ད་འདིའི་ཐོག་ལ་ཡ་ཅིག་གི་ལམ་སྟོན་གནང་ཡ་གི་དེ་འདྲའི་གི་འཆར་གཞི་དེ་འདྲའི་ག་ཡོད་ན། ལགས། ཐོག་མར་སློབ་གྲྭ་ཡིན་ནའི་རེད། ཕ་མ་ཡིན་ནའི་རེད། ད་ལྟ་ལས་ཀ་བྱེད་སའི་ས་གནས་ཡིན་ནའི་རེད། ཡང་གཞོན་སྐྱེས་ཅིག་ལ་ད་གང་ཟག་ག་འདྲས་ཅིག་ལ་ཨ་ནི་བཙན་གཡེམ་དང་འཆལ་སྤྱོད་ཀྱི་གནས་སྟངས་དེ་ཡོང་བ་ད་ར་དེ་མ་ཐག་ཏུ་དེབ་སྐྱེལ་གནང་དགོས་དེ། ཐེ་ཚོམ་མེད་པའི་ཐོག་ནས་དེབ་སྐྱེལ་གནང་དགོས་དེ། སྤྱི་ཡོངས་ཅིག་གི་ད་དེ་ལ་ང་ཚོ་གི་ད་ལམ་སྟོན་ཅིག་ལ་བཞག་གི་ཡོད། ད་སློབ་གྲྭ་གི་ངོས་ནས་གནང་ཡ་འདི་ག་རེ་གལ་ཆེན་པོ་མཐོང་གི་འདུག་ན། སློབ་གྲྭའི་ནང་ལོགས་ལ་ཚོགས་ཆུང་ཅིག་དགོས་ཡ་ཅིག་ཚོགས་ཆུང་འདི་ཨ་ནི་སློབ་ཕྲུག་གི་ཚོགས་ཆུང་ནང་ལ་ཡོད་པ་བྱས། དེ་ནང་བཞིན་སློབ་གྲྭའི་ལས་བྱེད་ཁག་དང་ཡང་སློབ་གྲྭའི་གི་རྒན་ལགས་ཁག་ཚང་མ་ཁ་ཤས་ཅིག་གི་ཐོག་ནས་ཨ་ནི་ཚོགས་ཆུང་ཅིག་ཡོད་པ་ཡིན་ན། དེ་འདྲའི་རིགས་ཀྱི་དཀའ་ངལ་བྱུང་པ་ཡིན་ན་ཞུ་ས་ཡོད་རྒྱུ། ང་རྒན་ལགས་དེ་ལ་ཞུས་ན་འགྲིག་ས་རེད། ངེད་ཀྱི་སློབ་ཕྲུག་དེ་ལ་ཞུས་ན་ཞུ་ས་ཡོད་པ་ཅིག་ངོས་འཛིན་ཐུབ་པའི་ཚང་མའི་ངོས་ནས་ཤེས་ཐུབ་པའི་ཅིག་རེད་བ། གཞན་པ་ཡིན་ན་སུ་ལ་ཞུ་དགོས་ཡིན་ན་ད་དོགས་པ་སྐྱེས་ནས་གནས་སྟངས་འདི་རིགས་དེ་ཕྱི་ལ་མ་ཐོན་པ་དང་སྦས་གསང་ཆགས་རང་བཞིན་གྱི་ཆགས་འགྲོ་བའི་གནས་སྟངས་དེ་ཡོང་ཡ་དེ་ད་ངེས་གཏན་ཆགས་ཀྱི་ཡོད་དུས། ཨ་ནི་སློབ་གྲྭའི་ནང་ལོགས་ལ་ཨ་ནི་འདི་བཙན་གཡེམ་དང་འཆལ་སྤྱོད་འབྲེལ་བའི་ཐོག་ནས་ཚོགས་ཆུང་དགོས་ཡ་དང་། དེ་ནང་བཞིན་འདི་ལ་དཔག་པའི་གི་ ལམ་སྟོན་ཡིག་ཆ་ལབ་ནའི་རེད། ཡང་ན་མིན་ན་ཁྲིམས་ཅིག་སློབ་གྲྭའི་སྒྲིག་འཛུགས་ཅིག་དགོས་ཡ་དང་། སྒྲིག་འཛུགས་འདི་ཨ་ནི་སློབ་ཕྲུག་ཡོངས་ནས་ཤེས་ཐུབ་པ་ཡ་དང་། སློབ་ཕྲུག་གི་ཕ་མ་ཚོ་ལས་ཀྱི་སློབ་གྲྭ་ནང་ལ་གསར་པ་སྤུ་གུ་སློབ་འཇུག་བྱེད་པའི་སྐབས་ལ་དེའི་སྒྲིག་འཛུགས་འདི་ཨ་ནི་ཁོ་རང་ཚོ་ལ་ཤེས་རྟོགས་དགོས་ཡ་དེ་བཟོ་དགོས་ཡ་ཧང་སང་ཡ་གལ་ཆེན་པོ་རེད། ད་དེ་འདྲའི་ཅིག་ད་སྤྱིར་བཏང་ང་ཚོ་འདི་ནང་ལ་དོན་ཚན་ས་10་ཡོད་རེད་དེ། ད་འདི་གལ་ཆེན་པོ་མཐོང་གི་འདུག་འདི་ནང་བཞིན་གྱི་ཡང་སློབ་ཕྲུག་ཡིན་དུས་ཨ་ནི་ཅིག་གི་བསམ་བློ་ཐོག་ནས་ད་ད་ལྟ་ཅིག་ཚོན་ཁྲ་དང་རིགས་དང་འདི་འདྲའི་དགའ་པོ་ཡོད་དུས་ཡང་ཅིག་གི་པར་དང་འདི་འདྲའི་ངོས་ནས་ཡང་སློབ་ཕྲུག་ལ་གོ་རྟོགས་སྤེལ་ཡ་དང་། ཨ་ནི་སྤྱིར་བཏང་གི་ད་སློབ་ཕྲུག་ད་ལྟ་གནས་ཚུལ་མང་པོ་ཅིག་སློབ་ཕྲུག་ལོ་ལྔ་བཞི་བརྒྱད་ར་འདི་འདྲའི་ལ་བྱུང་ཡོད་དུས་ད་ལོ་ན་ཆ་ནས་ད་བཙན་གཡེམ་དང་འཆལ་སྤྱོད་རིགས་དེ་བཤད་པ་ཡིན་ན་ཅིག་མགོ་ཚོས་ཡས་དང་འདི་ཐོག་ལ་འདི་ག་ལབ་དགོས་རེད། ཚོར་སྣང་ཆེན་པོ་ཅིག་ཡོད་ཡས་ཀྱི་གནས་སྟངས་རེད། ད་རམ་ས་མགོ་ཚོས་ཐུབ་ཀྱི་མ་རེད། དེ་ཡིན་ནའི་ཅིག་གི་སློབ་གྲྭ་ནང་ལོགས་ལ་འདིའི་ལས་རིམ་ཅིག་ཚོར་སྣང་ཚོར་ཤུགས་ཆེན་པོ་ཞིག་ངང་ནས་ཡང་གཟབ་གཟབ་ཅིག་གཟབ་གཟབ་ཅིག་ངང་ནས་འདི་ཅིག་ལས་རིམ་འདི་སློབ་གྲྭ་ནས་སྤེལ་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ཨ་ནི་ཕ་མ་དེ་ར། ད་ཕ་མ་ངོས་ནས་དེ་ག་རེ་བྱེད་ད་ཁྱིམ་ཚང་ག་འདྲ་བྱས་ནས་ཕ་མ་ཅིག་ངང་ནས་སི་ཊར་འགོ་བཙུགས་ཀྱི་ཡོད་རེད། ད་དེ་བྱེད་དུས་སྤུ་གུ་བུ་བུ་མོ་ག་རེ་ད་ཅིག་གི་ཕ་མ་ཅིག་ལ་སྐྱེས་ཡོང་དུས་ཕ་མ་འདི་གི་སློབ་གསོ་རྒྱག་སྟངས། ཕ་མ་འདི་གི་ཕྲུ་གུ་འཚར་ལོངས་བྱེད་སྟངས་ར། འདི་ལ་ཧ་ལས་གལ་ཆེན་པོ་ཆགས་དུས་ཕ་མ་འདི་ག་དུས་ནས་སྤུ་གུ་མཉམ་དུ་འདིའི་རིགས་ཀྱི་གནས་ཚུལ་སྐབས་ལ་རམ་ས་གོ་ར། ངོ་ཚ་ལ་སྐད་ཆ་འདི་འདྲ་བཤད་ནི་ལ་ནི་ཅིག་བཤད་མ་བཅུག་ཡ་དེ་ནེམ་བྱ་ཡ་དེ་འདྲ་མ་ཡིན་པ་དེ་རིགས་དེ་ཕ་མ་ཁོ་རང་གི་འགན་ཡིན་བསམ་ནས་ལྷུག་པོའི་ངང་ནས་སོ་སོའི་གི་སྤུ་གུ་མཉམ་དུ་ལ་ཨ་ནི་བགྲོ་གླེང་གནང་ཡ་དང་ཨ་ནི་ཅིག་གི་བཀའ་མོལ་གནང་ཡ་དེ་ཧང་སང་ཡ་གལ་ཆེན་པོ་དང་། ད་གལ་སྲིད་སོ་སོའི་སྤུ་གུ་ལ་དེ་གནས་ཚུལ་དེ་འདྲའི་རིགས་བྱུང་བ་ཡིན་ན་ད་འདི་ནི་འགན་འཁྲི་མཁན་ཅིག་དང་ད་མི་དབང་ཐང་ཆེན་པོ་ཅིག་ཆགས་ཀྱི་ཡོད་ནི་རེད། ཡང་ན་མིན་ན་སོ་སོ་ཉེ་བའི་གི་གྲོགས་པོ་ཡང་ན་མིན་ན་ཕ་མ་སྤུན་ཀྱག་ནང་ལོགས་ལ་ཡོང་སྲིད་མ་སྲིད་ཡོད་མ་རེད། ད་འདི་འདྲའི་ཅིག་ཆགས་ཀྱི་ཡོད་ནི་རེད། ད་ག་འདྲ་ཆགས་ཀྱི་ཡོད་ནི། ད་སྤྱི་ཚོགས་ཀྱི་ག་རེ་ལབ་མ་ཡོང་། མི་དེ་རྗེས་མ་ང་ལ་གནོད་ག་རེ་སྐྱེལ་མ་ཡོང་། དེ་འདྲའི་མིན་པའི་ཐོག་ནས་ཕ་མ་གི་བློ་ཁོག་རང་བརྩིས་ནས་བློ་ཞེད་སྣང་ཅི་མེད་པའི་ཐོག་ནས་ཨ་ནི་དེབ་སྐྱེལ་བྱེད་ཡ་དང་ཁྲིམས་ལ་གཏུག་ཡ་དང་དྲང་བདེན་ཅིག་ཡོང་ཐུབ་པའི་གནས་སྟངས་བཟོ་ཡ་དང་མ་འོངས་པར་ལེགས་བཅོས་ཅིག་བྱེད་ཐུབ་ཡ་ཕ་མ་གི་ཨ་ནི་སོ་སོའི་སྤུ་གུ་ལ་འགན་ཆགས་ཀྱི་རེད། ད་གལ་སྲིད་ཕ་མ་འདི་གི་སྤུ་གུ་རང་ལ་མི་གཞན་པ་ཅིག་གིས་ཁྱེད་རང་སྤུ་གུ་གི་ངའི་བུ་མོ་ལ་དེ་འདྲའི་ཅིག་བྱེད་སྟངས་ཅིག་བྱེད་སོང་ད་ལབ་ནས་དེ་འདྲའི་ཅིག་ཡང་གནས་ཚུལ་དེ་འདྲ་བྱུང་བ་སྐབས་ལ་ཕ་མ་ག་དུས་ནས་སོ་སོའི་སྤུ་གུ་ལ་ངའི་སྤུ་གུ་དེ་འདྲ་བྱེད་སྲིད་ཀྱི་མ་རེད་མ་དང་དེ་ནང་བཞིན་གྱི་ཡང་བུ་མོ་ཕ་ཕྱོགས་དེ་ལ་སྐྱོན་བཙུགས་ནས་ཁྱེད་རང་སོ་སོའི་བུ་མོ་བདག་པོ་རྒྱབ་ར། དེ་འདྲའི་གི་གནས་སྟངས་འདི་མ་ཡིན་པ་གལ་སྲིད་ཁྱེད་རང་ཚོ་ཕ་མ་རང་གི་སྤུ་གུ་ངོས་ནས་ཅིག་གི་ཚིག་གི་ཐོག་ནས་ར། འཆལ་སྤྱོད་ཡོང་གི་ཡོད་ནའི་རེད། ལུས་ཀྱི་རྣམ་པ་ཐོག་ནས་རྣམ་འགྱུར་ཐོག་ནས་འཆལ་སྤྱོད་བྱེད་སྟངས་དེ་འདྲ་ཡོང་གི་ཡོད་ནའི་འདི་ཐོག་ལ་ཕ་མ་གིས་སློབ་གསོ་རྒྱག་ནས་ཨ་ནི་ཅིག་གི་མ་འོངས་པ་ལ་མ་ཡོང་བ་བཟོ་ཡས་དེ་ཕ་མའི་གི་འགན་ཧང་སང་ཡ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བྱས་ན་ག་ལ་གང་འཚམ་ནས་སྤུ་གུ་འཚར་ལོངས་བྱས་ཏེ་ཕ་མ་གི་བྱེད་དུས་ཨ་ནི་མ་འོངས་པ་ལ་དེ་འདྲའི་རིགས་གནས་སྟངས་ཡོང་གི་མ་རེད་ཞུ་ཡིན་ལགས། ཡོང་གི་མ་རེད་ཞུ་ཡིན་ལགས། ལགས། འདི་ནས་ད་བཙན་ལ་ད་ད་ལྟ་འདི་ད་ད་ལྟ་ལམ་སྟོན་ཡིག་ཆ་ཞུ་ར། ད་འདི་འདུག་སྟོན་གནང་རོགས། སྟོན་གནང་དུས་ད་བུད་མེད་ཚན་པའི་ངོས་ནས་ཅིག་ད་ལྟ་བུད་མེད་ད་ག་ལོ་རེད། ནུས་ཤུགས་གོང་འཕེལ་ཚན་པའི་ངོས་ནས་ད་འདི་སྤྱི་ཚོགས་ནང་ལོགས་ལ་ཡ་ཁྱབ་སྤེལ་ཡོང་ཡ་འདི་ཐོག་ལ་ཡ་གོ་རྟོགས་ཡོང་ཡ་ཆེད་དུ་ད་ཅིག་ཟབ་སྦྱོང་ཡིན་ན་རེད། ད་འདི་འདྲ་ལས་གཞི་འདི་འདྲ་ཅིག་གྲ་སྒྲིག་གནང་གི་ཡོད་ན། ལགས། ད་སྤྱི་བཏང་གི་ང་ཚོ་གི་བུད་མེད་ནུས་ཤུགས་གོང་འཕེལ་གྱི་ཟབ་སྦྱོང་ཁག་མ་འདྲ་བ་ད་ས་2006་ལོ་ནས་འགོ་བཙུགས་ནས་ད་ཟབ་སྦྱོང་གི་བརྗོད་གཞི་བུད་མེད་ནུས་ཤུགས་གོང་འཕེལ་བཞག་ཡོད་རེད་དེ། ཟབ་སྦྱོང་ནང་ལོགས་ཀྱི་མཛད་རིམ་ནང་ལོགས་ལ་ག་དུས་ནས་ད་བཙན་གཡེམ་དང་ཨ་ནི་ད་ལྟ་ཨིང་ལིཤ་ནང་ལོགས་ལ་ང་ཚོ་གི་ད་ལྟ་sexual harassment་བྱས། དེ་ནང་བཞིན་གྱི་ཡང་འཚེ་བ། བུད་མེད་ལ་འཚེ་བ་ལབ་ནས་domestic violence། དེ་ཚོ་རིགས་དེ་ད་ལྟ་སློབ་གྲྭ་ཁག་མང་པོ་ཅིག་ལ་ད་ལྟ་རྡོ་རྗེ་གླིང་པོན་ཊ་སཱ་ཧིབ་མང་པོ་ཅིག་ལ་ཟབ་སྦྱོང་ཕུལ་ཡོད་རེད། དེ་ནང་བཞིན་མཐོ་སློབ་ཁ་ཤས་ཅིག་ལ་ཕུལ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་བསྟན་འཛིན་སྒང་དང་མེའོ་དང་ར་ས་གནས་ཁ་ཤས་ཅིག་ལ་ང་ཚོ་གི་ཟབ་སྦྱོང་དེ་ད་ཕུལ་ཡོད་རེད། དེ་ནང་བཞིན་ནང་སྲིད་ལས་ཁུངས་ངོས་ནས་ཨ་ནི་2013་ལོ་ལ་ས་གནས་འགོ་འཛིན་ཡོངས་ལ་ད་གལ་སྲིད་དེ་རིགས་ཀྱི་གནས་སྟངས་གནས་ཚུལ་ཅིག་ས་གནས་ནང་ལོགས་བྱུང་བ་ཡིན་ན་ས་གནས་ཀྱི་ཨ་ནི་འཐུས་མི་ཡིན་ནའི་འགོ་འཛིན་ཡིན་ནའི་ཚང་མའི་ངོས་ནས་འགན་འཁུར་གཅིག་པ་དང་པོ་ཁྲིམས་ཐོག་ནས་འགྲོ་ཡས། ང་ཚོ་ཡུལ་ཁྲིམས་ཐོག་ནས་འགྲོ་ཐུབ་པའི་གི་གནས་སྟངས་བཟོ་ཡས་འདི་གི་ལམ་སྟོན་ཅིག་ང་ཚོ་ནང་སྲིད་ལས་ཁུངས་བཏང་ཡོད་རེད། ད་འདི་ནང་བཞིན་ད་ལྟ་དེབ་ཆུང་བཟོས་པ་འདི་ཨ་ནི་ཅིག་ལྷན་ཁང་འབྲེལ་ཡོད་ལྷན་ཁང་སུ་ཆགས་ཀྱི་ཡིན། ཤེས་རིག་ལས་ཁུངས་ཡིན་ན་ཤེས་རིག་ལས་ཁུངས་བརྒྱུད་ནས་བཏང་ཡ་དང་། འཕྲོད་བསྟེན་ཆགས་ཀྱི་ཡིན་འཕྲོད་བསྟེན་བརྒྱུད་ནས་བཏང་ཡ་དང་། འདི་ནང་བཞིན་གྱི་ནང་སྲིད་བརྒྱུད་ནས་ས་གནས་ཚང་མ་ལ་བཏང་ཡ་དང་། ཨ་ནི་ཅིག་གི་ས་གནས་ནང་ལོགས་ལ་ཡིན་ནའི་ཡང་གི་ཕ་མའི་ཚོགས་ཆུང་ར། འདི་ནས་ས་གནས་འཐུས་ཚོགས་ རང་བདེན་ཚོགས་ཆུང་དེ་འདྲ་མང་པོ་ཅིག་དེ་ཚང་མ་འབྲེལ་ཡོད་སུ་ཆགས་ཡོད་ནས་ཚང་མ་ལ་བཀྲམ་ཐུབ་པ་དང་། འདི་མ་འོངས་པ་ལ་ཨ་ནི་ད་ལྟ་ང་རང་ཚོའི་ཟབ་སྦྱོང་ས་གནས་ཁག་མང་པོ་ཅིག་ལ་ཟབ་སྦྱོང་འགྲོ་ཚར་རེད་དེ། མ་འགྲོ་བའི་གི་ས་གནས་ཁག་ད་དམིགས་བསལ་ད་ལྟ་ང་ཚོ་གི་བལ་ཡུལ་དང་འབྲུག་སྔོན་ཆད་ལ་ཨ་ནི་ཟབ་སྦྱོང་ཞེ་དྲག་སླེབས་ཐུབ་ཡོད་མ་རེད། ད་འདི་དང་ཨ་ནི་ས་གནས་མ་ཡོང་བའི་གི་ཐོ་གཞུང་ཅིག་ཆ་ཚང་ཅིག་བཟོས་ནས་ང་ཚོ་གི་ད་ལྟ་འཆར་གཞི་ཅིག་འདི་ས་གནས་ཚང་མ་ལ་སྐོར་ཡ་ཅིག་གི་འཆར་གཞི་ཅིག་ཡོད་རེད། དེ་ནི་སློབ་གྲྭ་ཡིན་ན་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་ད་ལྟ་ཉེ་ཆར་ཚོགས་ཆེན་ཅིག་ཚོགས་པ་ནང་བཞིན་གྱི་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་སློབ་གྲྭ་ཚང་མ་ལ་ཡང་འདི་རིགས་ཀྱི་ཟབ་སྦྱོང་གོ་རྟོགས་སྤེལ་ཡ་དེ་འཆར་གཞི་ཤེས་རིག་ལས་ཁུངས་ངོས་ནས་ཡོད་ས་རེད་ཞུ་ཡིན་ལགས། ལགས་སོ། ད་འདི་ནས་ད་འདས་པའི་ལོ་ཁ་ཤས་འདི་ནང་ལོགས་ལའང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། བུད་མེད་ལ་ད་བཙན་གཡེམ་དང་བརྙས་བཅོས་དང་འབྲེལ་བའི་གི་གནས་ཚུལ་ད་ཁག་བཞི་བྱུང་འདུག་ར། ད་ཐོག་མ་དེ་ཕྱི་ཟླ་2011ལོ་ལ་ཕྱི་ཟླ་7པའི་ནང་བསྟན་འཛིན་སྒང་གི་གནས་ཚུལ་བྱུང་ར། ད་ག་ནང་བཞིན་གྱི་2013ཕྱི་ཟླ་8པའི་ནང་ལོགས་ལ་མོན་གྷོ་ལ་ད་སྐྱེས་པ་གཉིས་ཀྱིས་ད་བུད་མེད་ལོ་ན་མ་སོན་པ་གཅིག་ལ་ཡ་བཙན་གཡེམ་བྱས་པའི་གནས་ཚུལ་བྱུང་བ་རེད། ད་ག་ནང་བཞིན་གྱི་2014གི་སྤྱི་ཟླ་5པའི་ནང་ལོགས་ལ་ད་གོ་པལ་པུར་སློབ་གྲྭ་ལ་ད་སློབ་གྲྭའི་མ་བྱན་ཞིག་གིས་ད་བུད་མེད་ཡང་སྐྱར་ལོ་ན་མ་སོན་པ་བུད་མེད་གཉིས་ལ་ཁྱིམ་ཚང་བུ་མོ་གཉིས་ལ་ཡང་འདུག་སེ་བཙན་གཡེམ་འདུག་བྱུང་ཤག་ད་ཉེ་ཆར་སྤྱི་ཟླ་6པའི་ནང་ལོགས་ལ་ད་བལ་ཡུལ་སྲོང་བཙན་སློབ་གྲྭ་ལ་སློབ་གྲྭའི་དགེ་ཆེ་གིས་ད་ལྟ་བུད་མེད་ད་བརྒྱུད་ལམ་ཁག་ནས་བཤད་པ་བཞིན་བདུན་བརྒྱད་དེ་འདྲ་ཅིག་ལ་བཙན་གཡེམ་བྱས་པའི་གི་གནས་ཚུལ་ཅིག་གསུང་གི་འདུག་ར། ད་ངས་དྲི་བ་ཞུ་ཡ་དེ་ག་རེ་ཡིན་ཞུས་པ་རེད་ཟེར་ན། ང་རང་ཚོ་བཙན་བྱོལ་གྱི་གནས་བབ་ལ་གཞིགས་པ་ཡིན་ན་ཅིག་བཙན་གཡེམ་ད་འདས་པའི་ལོ་འདིའི་ནང་ལོགས་ལ་ལོ་ཁ་ཤས་ནང་ལོགས་བཙན་གཡེམ་གྱི་གནས་ཚུལ་བཞི་བྱུང་དུས་ཅིག་དེ་ཚབས་ཆེ་ཆུང་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ང་རང་ཚོ་མི་འབོར་ཆ་ནས་སྐད་བཤད་པ་རེད་ན་བཙན་བྱོལ་ནང་ལོགས་ལ་ད་འབུམ་གཅིག་དང་ཁྲི་ལྔ་ཡས་མས་ཅིག་ལ་ཚོད་དཔག་བྱེད་དགོས་རེད། དེ་འདྲ་ཅིག་གི་ཐོག་ནས་བཤད་པ་རེད་ན་ད་ལོ་ཁ་ཤས་ནང་ལོགས་བཙན་གཡེམ་ཚར་བཞི་ལབ་དུས་ཅིག་མང་ཉུང་གི་ཆ་ནས་ག་འདྲ་ཅིག་ལ་ངོས་འཛིན་ཞུས་ན་ད་ད་ལན་ལ་གསུངས་གནང་། ལགས་དབང་ཕྱུག་ལགས་གསུངས་པ་དེ་ཏག་ཏག་རེད། ང་རང་ཚོ་ག་དུས་ཡིན་ནའི་ནམ་རྒྱུན་དུ་ནས་གནད་དོན་འདིའི་སྒང་ལ་གླེང་སློང་བྱེད་པ་ཡིན་ནའི་རེད། འདི་སྒང་ལ་སུས་ཀྱིས་ལས་ཀ་བྱེད་པ་ཡིན་ནའི་མང་པོ་ཅིག་གིས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། དེ་ད་རེ་ཟུང་རེད་བ། དེ་ད་ག་པར་ཡིན་ནའི་ལ་ཡོང་གི་རེད། གཅིག་གཉིས་རེད་བ་ལབ། ད་ལྟ་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་མི་འབོར་རྩིས་གཞི་ད་དཔེར་ན་2009གི་མི་འབོར་ཞིབ་བཤེར་གཞིར་བཟུང་བྱས་པ་ཡིན་ན་བཙན་བྱོལ་བོད་མི་གི་མི་འབོར་དེ་འབུམ་གཅིག་དང་སྟོང་ཕྲག་27རེད། ད་དེབ་སྐྱེལ་བྱུང་བ་རེད་བ། ད་ང་ཚོ་རྒྱ་གར་བལ་ཡུལ་འབྲུག་གཅིག་པུ་ལ་ཡིན་ན་ད་དཔེར་ན་སྟོང་ཕྲག་85ཙམ་ཅིག་ང་ཚོ་རྩིས་བརྒྱབ་པ་ཡིན་ན། ད་ད་ལོ་ལོ་2014གཅིག་པུ་ཅིག་ལ་དཔེར་ན་སྲོང་བཙན་སློབ་གྲྭ་གི་གྲངས་ཀ་དེ་ང་ཚོ་དྲུག་བརྩིས་པ་ཡིན་ན་གོ་པལ་པུར་ལ་གཉིས། ལོ་ཕྱེད་ཀ་ནང་ལོགས་ལ་བུད་མེད་དྲུག་མི་འབོར་སྟོང་ཕྲག་85ནས་ལབ་དུས། ང་ཚོ་རྒྱ་གར་ནང་ལོགས་ལ་དཔེ་མ་སྲིད་མང་པོ་འདུག་རྒྱ་གར་འདི་བཙན་གཡེམ་གྱི་རྒྱལ་ས་རེད་ལབ་ནས། Rape Capital རེད་ལབ་ནས་རྒྱལ་ཡོངས་ནང་ལོགས་ལ་ཁྱབ་ནས། ད་ང་ཚོ་ཞེ་པོ་ཡག་པོ་ཡིན་མདོག་མདོག་གི་རྣམ་པ་ཅིག་སྟོན་གྱིན་སྟོན་གྱིན་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་འབོར་རྩིས་གཞི་ད་ལྟ་རྒྱ་གར་ལས་མང་ང་ཡོད་རེད་གསུངས། དཔེར་ན་རྒྱ་གར་འདྲ་བོ་བྱས་ན་2012ལ་ད་ལྟ་ང་རང་ཚོ་གནས་ཚུལ་གྲངས་ཀ་དྲུག་བདུན་བརྒྱད་དེ་ཧ་གོ་བ་གསལ་ཁ་སྟོན་པ་རེད། མ་སྟོན་པ་ག་ཚོད་ཡོད་རེད། གསང་རྒྱ་བྱས་ནས་ང་ཚོའི་གི་ལུགས་སྲོལ་ཁོ་རང་ནང་གསང་རྒྱ་བྱེད་ཡས་ཀྱི་ལུགས་སྲོལ་དེ་དུས་གསང་རྒྱ་བྱས་ནས་མ་ཐོན་པ་ག་ཚོད་ཡོད་རེད། རྒྱ་གར་འདྲ་བོ་བྱས་ན་དེབ་སྐྱེལ་བྱས་པ་ཉེན་རྟོག་པ་རྩར་འགྲོ་ནས་དེབ་སྐྱེལ་བྱས་པ་2012འདྲ་བོ་ཅིག་ཡིན་ན། སྟོང་ཕྲག་24932་ཡོད་རེད། ད་འདི་དང་རྒྱ་གར་མི་འབོར་ཅིག་བརྩིས་པ་ཡིན་ན། རྒྱ་གར་མི་འབོར་དེ་ད་ག་ཚོད་རེད། ད་དུང་ཕྱུར་གཅིག་ཞུ་དགོས་རེད། ད་1་billionལ་བརྒལ་གྱི་ཡོད་རེད་བ། དེ་རྩིས་གཞི་ང་ཚོ་ནི་མང་ང་འདུག་བསམ་གྱི་འདུག་ཡང་དངོས་གནས་ང་ཚོ་ད་ཅིག་མི་འབོར་ཆ་ནས་ཞུས་པ་ཡིན་ན། དུས་ཡུན་ཅིག་འདྲ་བོ་ཞིག་བརྩིས་པ་2014ལ་ཟླ་བ་6ནང་ལོགས་ལ་འདུག་ག་སློབ་གྲྭ་ལོ་ན་མ་ཟིན་པ། སོང་ཙང་ག་རེ་ཟེར་ན་ད་ཡང་མང་པོ་ཅིག་ག་ལ་ཡོད། ཨ་ནི་ང་ཚོ་སྤྱི་ཚོགས་དེ་བུད་མེད་ལ་འཚེ་བ་བྱེད་མཁན་དེ་འདྲས་ཀྱི་སྤྱི་ཚོགས་ཅིག་རེད་པས་ཟེར་ལབ་ནས། ག་དུས་ཡིན་ནའི་ང་རང་ཚོ་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། གནས་ཚུལ་འདི་བྱུང་དུས་གང་ཟག་དང་སྒྲིག་འཛུགས་དེ་དབྱེ་བ་སྤེལ་དགོས་རེད་བསམ་གྱི་འདུག་ང་ཚོ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་མཛད་ཀྱི་འདུག་ཟེར་ལབ་ནས། དངོས་གནས་རེད། ང་ཚོ་རྒྱལ་བ་རིན་པོ་ཆེ་མི་མང་རེད། ཡིན་ནའི་མི་ལས་ཀ་ངན་པ་བྱེད་མཁན་དེ་ལས་ཀ་དེ་བྱེད་པ་སྐབས་ལ་རྒྱལ་བ་རིན་པོ་ཆེ་མཚན་མཛད་རེད་མ་གཏོགས། དེའི་སྒང་ལ་ང་ཚོས་ཀྱི་ལས་ཀ་བྱེད་དེ་གསལ་ཁ་བཏོན་ནས་མཚན་མཛད་ཀྱི་ཡོད་རེད་རྩ་བ་ཉིད་ནས་བསམ་གྱི་མི་འདུག་བྱས་ཙང་ང་ཚོ་དེའི་ཐོག་ལ་སྣང་བ་རྣམ་རྟོག་མང་པོ་ཅིག་འཁྱེར་བསྡད་ཡ་ཞིག་འདུག་བ། དེ་ཏན་ཏན་ང་ཚོས་ཀྱི་ཕར་སྤངས་བྱས། དངོས་གནས་འདི་སྤྱི་ཚོགས་ཀྱི་ན་ཚ་ཅིག་ཡིན་པ། སྤྱི་ཚོགས་ཀྱི་ན་ཚ་འདི་བཅོས་ཐབས་ཅིག་བྱེད་དགོས་རེད་མ་གཏོགས། འདི་སང་འདི་བར་ལ་སྦས་ན་ཁོ་ན་ཚ་ཆེ་རུ་འགྲོ་གི་རེད་མ་གཏོགས། ང་ཚོའི་གི་འཐབ་རྩོད་ཀྱི་སྟོབས་ཤུགས་ཁོ་རང་ལ་གནོད་ཡ་ཅིག་མ་གཏོགས། འདི་གི་ཁེ་ཕན་ཅིག་འགྲུབ་ཀྱི་མེད་པ་དེ་གསལ་པོ་ཡིན་དུས། ད་ལྟ་ཅིག་ང་རང་ཚོ་ཁ་རྒྱུན་ནས་ང་ཚོ་སྤྱི་ཚོགས་ཡག་པོ་བུ་མོ་གནས་སྟངས་དཔེ་ཡག་པོ་ཡོད་རེད་གསུང་གི་ཡོད་རེད། རྩ་བའི་ང་ཚོ་སྐྱབས་བཅོལ་གྱི་གནས་བབ་ལ་དཔག་པའི་སྐལ་བ་བཟང་པོ་རེད། གཙོ་བོ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་དང་བོད་མིའི་སྒྲིག་འཛུགས་ཀྱིས་ད་ད་ལྟ་ཉིན་རེ་ཉིན་རེ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡིན་ནའི་མི་གི་བསམ་བློ་གནས་ཚད་དེ་ག་ལ་གང་འཚམ་ཅིག་སྐྱོ་བོ་ཡིན་པ་དེ་ད་ལྟ་གནས་ཚུལ་བྱུང་སྟངས་ཁོ་ན་ནས་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་ད་ལྟའི་ཆ་ལ་ང་ཚོ་ཏན་ཏན་འདིའི་ཐོག་ལ་ལས་ཀ་བྱེད་ཐུབ་ཡ། འབྱུང་འགྱུར་ལ་ལས་ཀ་བྱེད་ཐུབ་ཡ། མ་འོངས་པ་སྔོན་འགོག་འདི་དཔེ་མ་སྲིད་ང་ཚོ་སྤྱི་ཚོགས་འདི་དངོས་གནས་གཟི་བརྗིད་ལྡན་པ། བུད་མེད་དང་བུ་གཉིས་ཆ་ལ་སྲུང་སྐྱོབ་ལྡན་པའི་གི་སྤྱི་ཚོགས་ཅིག་བཟོ་ཡ་ལ་ཏན་ཏན་ད་ལྟ་ནས་ང་ཚོ་གི་ལས་ཀ་ཅིག་དང་འབད་བརྩོན་ཅིག་བྱེད། འདི་གནས་ཚུལ་འདི་ཛ་དྲག་ཅིག་དང་ཉེན་ཁ་ཅིག་ཡིན་པ་ཅིག་ལ་ངོས་འཛིན་འདི་སྤྱི་ཚོགས་ནང་ཐོབ་དགོས་འདུག་བསམ་གྱི་འདུག་ནོ། ཚེ་དབྱངས་འདི་སྐོར་ག་རེ་གསུང་ཡོད་ན། ལགས་འོང་། ད་ཟླ་སྒྲོན་ལགས་ཀྱིས་ག་རེ་གསུངས་པ་འདྲ་བོ་རེད། ང་རང་ཚོའི་གི་མི་འབོར་ཞིག་དཔེ་བྱས་ན་དངོས་གནས་ཧ་ལས་པའི་གི་ང་ཚོའི་མི་འབོར་འདི་དང་རྒྱ་གར་གྱི་རྫོང་གཅིག་གི་མི་འབོར་འདི་འདྲ་བོ་ཞིག་ཆགས་ཡོང་དུས། ཨ་ནི་ མི་འབོར་གྱི་ཆ་ནས་བཤད་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འདི་གནས་སྟངས་འདི་མང་པོ་དང་ཛ་དྲག་པོ་ཚབས་ཆེན་པོ་ཅིག་རེད། ཨ་ནི་དེའི་ཐོག་ལ་ཨ་ནི་ང་ཚོ་ད་ལྟ་ནས་ལེགས་བཅོས་ཅིག་གི་འབད་བརྩོན་བྱེད་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་རེད། ལགས་སོ། ད་དེ་ནས་ད་ད་རིང་དུས་ཚོད་རྐྱེན་པས་དྲི་བ་མཐའ་མ་འདི་ག་རེ་ཡིན་ཟེར་ཞུ་བ་རེད་ན། ད་སྤྱིར་བཏང་ད་ལྟ་ཚེ་དབྱངས་ལགས་ད་ལྟ་ཅིག་གི་ད་ལྟ་བུད་མེད་ནུས་ཤུགས་གོང་འཕེལ་ཚན་པ་ཟེར་ཡ་འདི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་བཙུགས་བྱས་ད་ལོ་5་འདུག་སེ་ཕྱིན་གྱི་འདུག་ད་འདིའི་ནང་ལོགས་ལ་ད་བརྒྱུད་རིམ་འདིའི་ནང་ལོགས་ནས་ཅིག་ཕྱག་ལས་འདུག་སེ་གནང་ཡོད་རེད། ད་ག་ནང་བཞིན་ད་ཟླ་སྒྲོན་ལགས་ཆ་མཚོན་པ་རེད་ན་དུས་རྒྱུན་དུ་ནས་ཅིག་བུད་མེད་ནུས་ཤུགས་གོང་འཕེལ་འདི་ཐོག་ལ་ཡ་ཅིག་ཚོར་བ་རྣོན་པོ་ཡོད་མཁན་དང་ད་ག་ནང་བཞིན་ཕྱག་ལས་གནང་བསྡད་མཁན་ཆགས་ཀྱི་ཡོད་དུས་ད། རྣམ་པ་གཉིས་ཀྱིས་ད་བལྟས་པ་རེད་ན་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ད་བུད་མེད་ཀྱི་ནུས་ཤུགས་ཀྱི་ད་ཅིག་ཚད་གཞི་འདྲ་བོ་ཅིག་ག་འདྲ་ཅིག་ལ་སླེབས་ཡོད་པ་ཅིག་གི་ལ་ངོས་འཛིན་ཞུ་དགོས་ན་ཟླ་སྒྲོན་ལགས་གསུང་རོགས་གནང་། ལའོ། ཏན་ཏན་རེད། རྩ་བའི་ང་རང་ཚོ་ཅིག་ཕྱི་ལོ་1959་གོང་ལ་བུད་མེད་ལ་སྨིན་པའི་གི་ཅིག་ཞེ་པོ་ཅིག་ཡར་རྒྱས་གཟེངས་སུ་ཐོན་པའི་གི་འབད་བརྩོན་ཅིག་དམིགས་བསལ་ཡོད་རེད་བསམ་གི་མི་འདུག་ད་ངེད་ཀྱི་གོ་རྟོགས་ཞེ་པོ་ད་ཡག་པོ་ཡོད་མ་རེད་དེ། ཡིན་ནའི་རྩ་བའི་ང་རང་ཚོ་གི་59་གོང་གི་བུད་མེད་ཀྱི་གནས་བབ། ད་ལྟ་བོད་ནང་ལོགས་ཀྱི་བུད་མེད་ཀྱི་གནས་བབ། འདི་ཚོ་དང་ཆ་བཞག་པ་ཡིན་ན། འདི་ཚོ་རྒྱབ་ལྗོངས་ལ་བཞག་ནས་བལྟས་པ་ཡིན་ན་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་པའི་བུད་མེད་ཚོ་ལ་དངོས་གནས་གོ་སྐབས་དཔེ་མ་སྲིད་བཟང་པོ། ད་དུས་ཚོད་སྐལ་བ་བཟང་པོ་ཅིག་ལ་ཏན་ཏན་འདུག་བསམ་གྱི་འདུག་ད་གཙོ་བོ་ང་ཚོ་ད་དབུ་ཁྲིད་ཡང་དག་པ་གོང་ས་མཆོག་འདྲ་བོ་ཅིག་ན། ལོ་གཉིས་སྔོན་ལ་2012་ལ་རེད་བ། གལ་སྲིད་ང་ལ་བུད་མེད་འཐབ་རྩོད་པ་ཅིག་ལབ་ནས་མི་གིས་ལབ་ཀྱི་ཡོད་ན། ཡིན་དང་ཡིན། ང་དགའ་བོ་དགའ་བསུ་ཡོད། སྤོབས་པ་ཡོད། དེ་འདྲའི་གསུང་མཁན་གྱི་དབུ་ཁྲིད་ཅིག་ཡང་དག་པ་ཅིག་ཡོད་པའི་གི་དུས་ཚོད་ཅིག་ལ་ང་ཚོ་བོད་པའི་བུད་མེད་ལ་ནུས་པ་ཡང་ཡོད་རེད། འཇོན་ཐང་ཡང་ཡོད་རེད། གོ་སྐབས་ཡང་མང་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཐོག་ལ་གཞུང་འབྲེལ་མ་ཡིན་པ་བུད་མེད་ལྷན་ཚོགས་ལ་སོགས་པ་རེད་བ་གི་འབད་བརྩོན་བྱེད་ཀྱི་ཡོད་རེད། ཡིན་ནའི་དཀའ་ངལ་དེ་ག་རེ་རེད་ཟེར་ན། ང་ཚོ་གི་ཅིག་ཆབ་སྲིད་ཡིན་ནའི་རེད། རིག་གནས་ཡིན་ནའི་རེད། ཆེད་ལས་པ་ཡིན་ནའི་རེད། ག་རེ་ཡིན་ནའི་དེ་ཚོ་ཚང་མ་ང་ཚོ་སྤྱི་ཚོགས་ཀྱི་ཀ་བ་རེད། སྤྱི་ཚོགས་ཀ་བ་དེ་བསླངས་ས་ཁོ་ར་དེ་སྤྱི་ཚོགས་ཀྱི་སྡིངས་ཆ་ཞིག་རེད། སྤྱི་ཚོགས་ཀྱི་སྡིངས་ཆ་ནང་ལོགས་ལ་ད་ལྟ་བུད་མེད་ལ་སྤྱི་ཚོགས་དང་ཁྱིམ་ཚང་གི་ལས་འགན་དེ་ཆེ་དྲགས་ནས། ཆེ་དྲགས་ཙང་དེའི་གི་ལས་འགན་ཞིག་ནང་ལ་གཅིག་ཐིམ་དུས། སྤྱི་ཚོགས་ཀྱི་གོ་སྐབས་བསྐྲུན་པ་ཡིན་ནའི། སྒྲིག་འཛུགས་ཀྱི་གོ་སྐབས་བསྐྲུན་པ་ཡིན་ནའི་གོ་སྐབས་དེ་ཚོ་བཞེས་མ་ཐུབ་ཡ་ལ་ཏན་ཏན་འགོག་རྐྱེན་ཞིག་འཕྲད་ཀྱི་ཡོད་རེད། གོ་སྐབས་ཡོད་པ་ནང་བཞིན་མཐུན་རྐྱེན་ཡོད་པ་ནང་བཞིན་བླངས་མ་ཐུབ་ཡ། བེད་སྤྱོད་བཏང་མ་ཐུབ་ཡ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། སྤྱི་ཚོགས་སྟེང་ལ་ད་ལྟ་བུ་མོ་ཐོག་ལ་གཟིགས་ཕྱོགས་ལྟ་ཕྱོགས། ལྷག་པར་དུ་གྲོ་བཏགས་ཡ་གི་གནས་ཚུལ། བུ་མོ་ལབ་ན་ནང་གཟིམ་མཁན། ཐབ་ཚང་ལས་ཀ་བྱེད་མཁན་རེད་བ། བྱམས་པོ་བྱེད་མཁན། སྨན་ཞབས་པ་རེད་བ། དེ་འདྲའི་གི་གྲོ་བཏགས་ཡ་གི་གནས་ཚུལ་མང་པོ་བྱུང་དུས། བུད་མེད་ཀྱི་ནུས་པ་ལ་དཔག་པའི་བུད་མེད་ཡིན་ནའི་འགན་འཁྱེར་ཐུབ་ཀྱི་རེད། ཆབ་སྲིད་ཀྱི་དབུ་ཁྲིད་བྱེད་ཐུབ་ཀྱི་རེད། བུད་མེད་ཡིན་ནའི་ཨེམ་ཆི་བྱེད་ཐུབ་ཀྱི་རེད། དེ་འདྲའི་གི་ང་ཚོ་སྤྱི་ཚོགས་ཀྱི་ལྟ་ཕྱོགས་དེ་ཏོག་ཙམ་འགྱུར་བ་བཏང་བ་ཡིན་ན། ཏན་ཏན་ང་ཚོ་བོད་པའི་བུད་མེད་ལ་ཧང་སང་ཡ་གི་གོ་སྐབས་མང་པོ་ཅིག་ཡོད་པ་དང་། མ་འོངས་མདུན་ལམ་འདི་དཔེ་མ་སྲིད་ཀྱི་བཟང་པོ་ཅིག་ཡོད་པ་ཡིན་དུས། ད་ང་ཚོ་ཚོང་མ་བཟོ་ནས་མ་རྩ་བླུག་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་ནུས་པ་ཡོད་པའི་གི་ས་ཆ་ཅིག་ལ་ཡིན་དུས། ཅིག་ཞིང་ཁ་བཏབ་ནས་སྐྱེ་ཡས་ཀྱི་ཞིང་ཁ་ས་ཆ་ཅིག་ཡིན་དུས། ཏན་ཏན་ང་རང་ཚོ་གིས་ད་འབད་བརྩོན་བྱས་པ་ནང་བཞིན་ད་ལྟ་བོད་པའི་བུད་མེད་ཀྱི་ནུས་པ་འདི་ང་ཚོས་ཀྱི་བེད་སྤྱོད་བཏང་ནས་གང་ལྟར་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་སྤྱི་ཚོགས་ཀྱི་ལས་འགན་ཅིག་ཡིན་པའི་ཆ་ནས་ཆ་བཞག་པ་ཡིན་ན་ང་ཚོ་ལ་ནུས་པ་ཞེ་པོ་ཅིག་ཡོད་རེད་མ་གཏོགས། ད་ད་རེས་ཁ་སང་གི་གནས་ཚུལ་ནང་བཞིན་ཅིག་བྱུང་སྟེ་འདི་འདྲའི་གདོང་ལེན་བྱེད་མ་ཚར་ལྷག་པ་ཡིན་ན། དེའི་ཕྱི་ལོགས་ལ་བུད་མེད་ཐོན་ཐུབ་ཀྱི་མེད་པ་གི་གནས་ཚུལ་དེ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཚེ་དབྱངས་ལགས་འདི་སྐོར་གསུང་ཡོད་ན། ལགས། ད་སྤྱིར་བཏང་གི་ཟླ་སྒྲོན་ལགས་ཀྱིས་མང་ཆེ་ཅིག་གསུངས་གྲུབ་སོང་། ད་ཡིན་ནའི་ང་རང་ཚོས་ཀྱི་ད་ལྟ་ཆ་བཞག་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ད་བུད་མེད་ནུས་ཤུགས་གོང་འཕེལ་སྲིད་བྱུས་གཏན་འབེབས་དེ་2008་ལོ་ལ་གཏན་འབེབས་གནང་རེད། ད་འདི་གཏན་འབེབས་གནང་བ་འདི་ཨ་ནི་ད་རྒྱལ་རབས་ནང་ལ་ཐེངས་མ་དང་པོ་ཅིག་ཆགས་ཡོད་དུས། ད་ལས་གཞི་འདི་འགོ་བཙུགས་པའི་སྐབས་ལ་དངོས་གནས་ཁོ་ར་བགྲོ་གླེང་ཧ་ལས་པའི་ཤུགས་ཆེན་པོ་འགྲོ་རེད། མང་དག་ཅིག་གིས་འདི་རིགས་འདི་ཨ་ནི་སྲིད་བྱུས་འདི་རིགས་ང་ཚོའི་གི་སྤྱི་ཚོགས་ལ་དགོས་ཀྱི་མི་འདུག་འདི་ནུབ་ཕྱོགས་ཀྱི་ལྟ་བ་ཚུར་ལེན་པ་འདྲ་བོ་དང་། ཡང་ན་མིན་ན་སྤྱི་ཚོགས་དང་འབྲེལ་བ་མེད་པའི་གི་སྲིད་བྱུས་ཅིག་གཏན་འབེབས་བྱས་པ་དང་། འདི་ཅིག་དགོས་མི་དགོས་ཅིག་ལ་བགྲོ་གླེང་ཧ་ལས་པའི་འཐབ་རྩོད་ཤུགས་ཆེན་པོ་ཞིག་འགྲོ་རེད། ད་ཡིན་ནའི་ད་འདི་ལས་དོན་འདི་འགོ་བཙུགས་ཡོང་དུས་ཨ་ནི་ཟབ་སྦྱོང་དང་འདི་རིགས་སྐབས་ལ་ས་གནས་མང་ཆེ་ལ་ཐེངས་མ་དང་པོ་རེད་ཤག་ད་ཡིན་ནའི་འདི་དགོས་མཁོ་ཆགས་ཀྱི་ཡོད་པ་དང་། ག་ལེ་ཟབ་སྦྱོང་འདི་བརྒྱུད་རིམ་ནས་ཨ་ནི་མང་ཚོགས་མང་པོ་ཅིག་གིས་འདི་ཧ་ལས་པའི་གལ་ཆེན་པོ་ཡིན་པ། ད་དེང་སང་འདིའི་བགྲོ་གླེང་འདི་ཨ་ནི་མང་ནས་མང་དུ་འགྲོ་བ་དང་། འདིའི་ཐོག་ལ་དབྱིངས་ལེན་མཁན་དང་། འདིའི་ཐོག་ལ་ཚོར་བ་རྣོན་པོ་ཡོད་མཁན་འདི་སྤྱི་ཚོགས་ནང་ལ་མང་ཞེ་པོ་ཅིག་སྔོན་མ་ལོ་5་གི་སྔོན་དང་ད་ལྟ་བརྩིས་པ་ཡིན་ན་མང་དུ་ཞེ་པོ་འགྲོ་ཡས་འདི་ང་རང་ཚོ་ཡང་ཅིག་གི་བུད་མེད་ནུས་ཤུགས་མ་འོངས་པ་ལ་གོང་འཕེལ་འགྲོ་ཡས་ལ་ཕན་ཐོགས་པོ་ཅིག་ཆགས་ཡ་དང་ཡག་པོ་ཅིག་ལམ་ཁ་བཟང་པོ་ཅིག་ག་ལ་འགྲོ་སྡོད་ཀྱི་ཡོད་རེད་ཞུ་ཡས་ཡིན། ད་འདི་ནང་བཞིན་གྱི་ང་ཚོ་གི་ད་ གཅིག་གི་བཀའ་བློན་གྱི་གྲངས་ཐོག་ནས་བུད་མེད་གཉིས་ཡོད་པ་དང་། དེ་ནང་བཞིན་གྱི་ཟུང་དྲུང་ནང་ལོགས་ལ་བུད་མེད་24%ཡོད་པ་དང་། གཅིག་གི་ཨ་ནི་ཤེས་རིག་ཐོག་ལ་ནས་སློབ་སྦྱོང་གི་ཐོག་ལ་ནས་བུད་མེད་ཀྱི་ད་གཟེངས་སུ་ཐོན་པ་བུད་མེད་མང་པོ་ཅིག་ཡོད་དུས། ད་ཡར་རྒྱས་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་དེ་ནང་བཞིན་གྱི་ཨ་ནི་མང་ཚོགས་མང་པོ་ཅིག་ནས་འགན་འཁུར་གནང་མཁན་མང་པོ་ཅིག་ནས་རྒྱབ་སྐྱོར་ཡོད་པ་དང་། དེ་འདྲ་ཡིན་དུས་ཨ་ནི་ད་ལྟ་ལམ་ཁ་དེ་བཟང་ང་ཅིག་ག་ལ་འགྲོ་བསྡད་དུས། ཡང་ཏོག་ཙམ་ཅིག་ད་ལྟ་བཙན་གཡེམ་རིགས་དང་འཆལ་སྤྱོད་རིགས་དེ་འདྲ་བྱུང་བ་ཡིན་ན། ཨ་ནི་སྤྱིའི་གི་ཡར་རྒྱས་འགྲོ་ཡ་དེ་ལ་དོ་ཕོག་འགྲོ་སྲིད་རེད་ཟེར་བ། ད་འདི་བྱེད་དུས་འདི་ཚོ་རིགས་ལ་ད་ལྟ་ནི་ང་ཚོ་བཟོད་བསྲན་ཅིག་གི་ཚང་མ་ཐུགས་འཚབ་ཆེན་པོ་ཞིག་ངང་ནས་སྒྲིག་འཛུགས་བཀའ་ཤག་ནས་དགོངས་པ་བཞེས་ཀྱི་ཡོད་དུས། ཨ་ནི་ད་ང་ཚོ་གི་བུད་མེད་ནུས་ཤུགས་དེ་ནུས་པ་དེ་ག་ལེ་ག་ལེ་མང་རུ་མང་རུ་ཡག་རུ་འགྲོ་གི་ཡོད་དེ། ད་ངེས་གཏན་རེད་བསམ་གི། ལགས་སོ། ཐུགས་རྗེ་གནང་། ད་མཚམས་འདི་ནས་ད་རིང་ང་ཚོའི་བགྲོ་གླེང་གི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ད་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཟླ་བ་འདིའི་གི་ཚེས་12ཉིན་མོ་ལ་ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་ཤུགས་གོང་འཕེལ་ཚན་པས་ཀྱི་བཙན་གཡེམ་མེད་པའི་བོད་པའི་སྤྱི་ཚོགས་བསྐྲུན་ཐབས་ཀྱི་ལམ་སྟོན་ཡིག་ཆ་ཞིག་ཏུ་བཏོན་གནང་ཡོད་རེད། འདི་དང་འབྲེལ་བའི་སྐོར་ལ་ཡིན། ད་ག་ནང་བཞིན་གྱི་ཨ་ནི་སྤྱིར་བཏང་གི་ད་བུད་མེད་ནུས་ཤུགས་གོང་འཕེལ་ཆེད་དུ་ཨ་ནི་ཅིག་གང་དང་གང་གནང་དགོས་མེད་དེ་ཚོའི་ཐོག་ལ་ད་རིང་ང་ཚོ་འདུག་སེ་བགྲོ་གླེང་ཞུས་པ་ཡིན། ད་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ནས་ཅིག་གསལ་པོ་ཆགས་ཡ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཅེ་ན། བཙན་གཡེམ་རིགས་ཀྱི་ད་གནས་ཚུལ་འདི་འདྲ་ཅིག་ག་འདྲ་འདྲ་བྱུང་བ་རེད་ཅེ་ན། ཁོ་ཆེ་ཆུང་ལ་མ་ལྟོས་པའི་ཅིག་ཁ་ཐུག་ཡ་ཅིག་སྦས་གསང་མེད་པའི་ཐོག་ནས་ཅིག་ཁྲིམས་ལ་ཅིག་སྐྱེལ་དགོས་ཡ་དང་། ད་ག་ནང་བཞིན་ཉེན་རྟོག་པ་ལ་ཡ་འདུག་སེ་རྩིས་སྤྲོད་བྱས་བྱས་དེབ་སྐྱེལ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ད་རིང་འདུག་སེ་ང་ཚོ་གསལ་པོ་འདུག་སེ་ར་སྤྲོད་བྱུང་སོང་། འདི་དང་མཉམ་དུ་ལ་ཡ་ད་ལྟ་ཉེ་ཆར་ནང་སྲིད་ལས་ཁུངས་ཀྱིས་བཏོན་པའི་དེབ་ཆུང་འདི་ཅིག་ཚང་མས་ཀྱིས་ཅིག་ག་ལབ་དགོས་རེད། འདི་ལ་དོ་སྣང་བྱེད་དགོས་ཡ་དང་། ཅིག་འདི་གིས་ཨ་ནི་ཐུགས་ཕན་གསོས་ཡ་ཡིན་པ་འདི་100%ཚུགས་ཤིག་ང་ཚོ་གསལ་པོ་ར་འཕྲོད་སོང་ཞུ་ཡ་ཡིན། ཨ་ནི་ད་རིང་གི་ལས་རིམ་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་འདི་ཨ་ནི་བུད་མེད་ནུས་ཤུགས་གོང་འཕེལ་ཚན་པའི་གི་འབྲེལ་མཐུད་པ་ཚེ་དབྱངས་ལགས་དང་། ད་ག་ནང་བཞིན་གྱི་ཨ་ནི་བུད་མེད་ལྷན་ཚོགས་ཀྱི་རྒྱུན་ཟུར་པ་དང་། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་གཉིས་ཡིན། རྣམ་པ་གཉིས་ཨ་ནི་ང་ཚོའི་ལས་རིམ་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།